བཀྲ་ཤིས་བདེ་ལེགས་སྤུ་གུ་ཚོ། ད་ཡང་དེ་རིང་ཨ་ཁུ་ལྷག་པས་ཁྱེད་རང་ཚོ་ལ་ཡ་སྒྲུང་སྙན་པོ་ཅིག་བཤད། བྱས་ཙང་ཁྱེད་རང་ཚོ་ཡག་པོ་ཅིག་ཉོན་ཨ། སྒྲུང་འདི་མིང་ལ་ཡ་འབུ་ཕག་མཆོག་ཟེར། ཨ་ནི་སྔོན་མ་སློབ་གྲྭ་གཅིག་གི་ནང་ལོགས་ལ་ཡ་འབུ་ཕག་མཆོག་ཟེར་མཁན་སློབ་ཕྲུག་ཅིག་ཡོད་རེད། ཁོ་རང་ག་དུས་ཡིན་ནའི་རྒན་ལགས་ཀྱི་ཞལ་ལ་ཉན་པོ་མ་བྱས་པ་བྱས། སྤྱོད་པ་ཧ་ཅང་གི་ངན་པོ་བྱས། སློབ་གྲོགས་གཞན་པ་དེ་ཚོ་ལ་ཡ་ཁོ་རང་གིས་རྒྱག་རེས་བརྒྱབ། འཆམ་པོ་མ་བྱས་པ་བྱས། ཆུང་བ་ལ་ཡ་ཐུབ་ཚོད་བཤད། ཆེ་ལ་ཡ་ཨ་ནི་གུས་ཞབས་མེད་པ་བྱས། དེ་འདྲའི་སྤྱོད་པ་ངན་པོ་ཅིག་ཡོད་པ་སོང་ཙང་ཨ་ནི་སློབ་ཕྲུག་ཡིན་ནའི་རེད། སློབ་གྲྭའི་ནང་གི་ལས་བྱེད་ཚང་མས་ཁོ་རང་ལ་ཡ་ཁྱོན་ནས་དགའ་གི་ཡོད་མ་རེད་ད། ཨ་ནི་ཉི་མ་གཅིག་རྒན་ལགས་ཀྱིས་སྤུ་གུ་ཚང་མ་ད་དེ་རིང་ཁྱེད་རང་ཚོ་ལ་ཡ་སློབ་ཚན་བསླབ་ཡ་མེད། བྱས་ཙང་ཁྱེད་རང་ཚོ་ཡ་ཨ་ནི་ཅིག་རྩེད་ཐང་གི་སྟེང་ལ་ཡ་རྩེད་མོ་རྩེ་ག་རྒྱུགས། གསུང་དུས་ཙམ་པ་ཁོ་རང་གི་འཛིན་གྲོགས་ཚང་མ་སོ་སོའི་གི་གྲོགས་པོ་གྲོགས་མོ་དང་དེ་ཚོ་མཉམ་པོ་དགའ་ཐག་ཆོད་བྱས་རྩེད་མོ་རྩེ་ག་ཕྱིན་པ་རེད། ད་ཡིན་པ་ཡིན་ནའི་འབུ་ཕག་མཆོག་ཁོ་རང་རོགས་པ་ཅི་ཡང་ཡོད་མ་རེད། ད་ཁོ་རང་ལ་ཡ་གྲོགས་པོ་ཡོད་མ་རེད། གྲོགས་མོ་ཡོད་མ་རེད། རྩེད་མོ་རྩེ་རོགས་ཡོད་མ་རེད། ཨ་ནི་ཁོ་རང་སེམས་པ་སྐྱོ་ཐག་ཆོད་བྱས་བསྡད་དུས་ཙམ་པ་རྒན་ལགས་ཀྱིས་གཟིགས་པ་རེད། རྒན་ལགས་ཀྱིས་འབུ་ཕག་མཆོག་ལ་ཡ། ཕག་མཆོག་ཁྱེད་རང་ག་རེ་བྱེད་ཀྱི་ཡོད། གསུང་དུས་ཙམ་པ་ཕག་མཆོག་གིས། ད་སྤུ་གུ་ཚང་མ་རྩེད་མོ་རྩེ་ག་འགྲོ་སོང་སྟེ་ང་ལ་རྩེད་མོ་རྩེ་རོགས་ཅི་ཡང་མི་འདུག་བྱས་ཙང་ང་སེམས་པ་ཞེ་པོ་སྐྱོ་གི་འདུག་ཟེར་ལབ་པ་རེད། དེ་ལབ་དུས་ཙམ་པ་རྒན་ལགས་ཀྱིས་བཞད་མོ་ཅིག་བཞད་བྱས། ག་ཡེ་གནང་གི་མ་རེད། ངས་ཁྱེད་རང་ངའི་ནང་ལ་ཁྲིད་དགོས་ཟེར། ཨ་ནི་ཕག་མཆོག་རྒན་ལགས་ཀྱིས་རྒན་ལགས་ཁོ་རང་གི་ཤག་ལ་ཡར་ཁྲིད་ཕྱིན་པ་རེད། ཕག་མཆོག་ཡར་ཤོག་དེ་བསྡད་ཨ། ལྷོད་ལྷོད་བྱས་བསྡད་ཨ། ཡ་ཕག་མཆོག་གནམ་གཤིས་ཚ་བོ་འདུག་ཨ། ད་ཆུ་ཞིག་བཏུང་ད་ཡ། ག་རེ་བྱས་སོང་ཕག་མཆོག་འདི་ཆུ་དང་ཚྭ་བླུགས་འདུག་ཨ་ལས་ཚྭ་བླུགས་འདུག་ཆུ་འདི་དགའ་མ་སོང་ཡ་ཁྱོད། ཆུ་འདི་འདྲ་བོ་རེད་ད། འདི་ཆུ་འདི་འདུག་ཨ། ཚྭ་བླུགས་འདུག་ཨ། ཚྭ་ཁུ་འདུག་ཨ། ཞིམ་པོ་མི་འདུག་ཨ། ང་ཚོ་མི་ཡིན་པ་ཡིན་ནའི་ཆུ་དེ་གཉིས་དང་གཅིག་པ་གཅིག་རྐྱང་རེད། ཆུ་དེ་གཅིག་ཚྭ་ཁུ། གཅིག་ཆུ་གཙང་མ་ཡིན་དུས་ཆུ་གཙང་མ་དེ་མི་སུ་ཡིན་ནའི་དགའ་གི་རེད། སུ་ཡིན་ནའི་བཏུང་གི་རེད། ཞིམ་པོ་ཞེ་པོ་ཡོད་རེད། ཡིན་པ་ཡིན་ནའི་ཆུ་ཚྭ་ཁུ་དེ་མི་སུ་གཅིག་གིས་དགའ་གི་མ་རེད། སུ་ཡིན་ནའི་བཏུང་འདོད་ཡོད་མ་རེད། ཆུ་དེ་ལ་སུ་གང་གིས་དགའ་གི་མ་རེད། བྱས་ཙང་ང་ཚོ་སློབ་ཕྲུག་ཡིན་པ་ཡིན་ནའི་ང་ཚོ་མི་ཡིན་པ་ཡིན་ནའི་གཅིག་པ་གཅིག་རྐྱང་རེད། གལ་སྲིད་མི་དེ་ཡག་པོ་བྱས། ཚང་མ་ལ་མཐུན་པོ། ཚང་མ་མཉམ་པོ་གྲོགས་པོ་ཡག་པོ་སྒྲིག་མཁན་ཅིག་ཡིན་པ་ཡིན་ན། ཨ་ནི། སློབ་ཕྲུག་ཡིན་ནའི་རེད། རྒན་ལགས་ཡིན་ནའི་རེད། ལས་བྱེད་ཡིན་ནའི་རེད། ཕ་མ་ཡིན་ནའི་རེད། ད་སྤྱི་ཚོགས་མི་ཚང་མས་ཧ་ཅང་གི་དགའ་ཚོར་ཆེན་པོ་ཅིག་རེད། བྱས་ཙང་ཁྱེད་རང་གིས་ཆུ་གཙང་མ་དེ་ནང་བཞིན་ཡག་པོ་བྱེད་དགོས་རེད་ད་སང་ཉིན་ནས་ཟེར་དུས། ཨ་ནི་ཕག་མཆོག་གིས་ཁོ་རང་གི་ད་ལྟ་ཕོ་ཚོ་ནོར་འཁྲུལ་ཤོར་བ་དེ་གས་ཚང་མ་སེམས་ལ་དྲན་བྱས། ཨ་ཁ། ད་དངོས་གནས་ངས་ཡག་པོ་བྱེད་དགོས་ཨ་བསམ་བྱས་སེམས་ནང་ལོགས་ལ་ཡ་འགྱོད་པ་ཞེ་དྲག་སྐྱེས་པ་རེད།